དཔེར་ན་གསང་སྔགས་ཀྱི་བསྐྱེད་རིམ་རྫོགས་རིམ་ལ་སོགས་པ་ཡང་གསང་སྔགས་རེད་བ། བྱས་ཙང་དེ་མི་གང་བྱུང་མང་བྱུང་ལ་ཡང་ལས་བཤད་ཆོག་གི་མ་རེད་བ། ག་རེ་གསང་སྔགས་རེད། བྱས་ཙང་འདིའི་སྐོར་དེ་ཡང་ཚན་རིག་པས་བརྟག་དཔྱད་བྱེད་ཀྱི་ཡིན་ན། ཞེ་དྲག་འབྲས་བུ་ཞེ་དྲག་ཐོན་གྱི་མ་རེད་བསམ་གྱི་འདུག་གང་ཡིན་ན་སྒོམ་ཆེན་གྱིས་ཨ་ནི་ཁོང་ཚོ་ཉམས་ལེན་གང་དང་གང་ཡིན་ན་ཡང་བཤད་ཐུབ་ཀྱི་མ་རེད་བ། བཤད་ཆོག་གི་མ་རེད། ཤི་ནས་ཡིན་ན་དེ་ནི་གསང་བ་ཅི་ཡང་ཡོད་མ་རེད། ཡང་དམིགས་བསལ་ཡིད་ཆེས་ཡོད་མ་རེད། དཔེར་ན་སྐྱེ་བ་སྔ་ཕྱི་ཡང་ལྷ་ཡོད་པ། ཡིད་ཆེས་ས་ནས་ཡོད་མ་རེད། དགོས་ཀྱི་མ་རེད། ཡིད་ཆེས་ཡོད་ན་འགྲིག་མེད་ན་ཡང་ཉམས་ལེན་བྱེད་ཆོག་གི་རེད་བ། བྱས་ཙང་ལོ་10་སྔོན་ལ་ང་ཚོ་ལ་ཤ་མ་ཐ་པྲོ་ཇེཀ་ཟེར་འདི་ཡོད་རེད། ཨ་ནི་དེའི་ཚན་རིག་པ་ཡག་པོ་ཞུགས་འདུག་ཚན་རིག་པ་ཕལ་ཆེར་10་15་ཡོད་རེད། སྤུས་དག་པོ་ཞུགས་འདུག་ཨ་ནི་ཁོང་ཨ་ནི་ང་ཚོའི་དེ་ད་ཞིབ་འཇུག་ཡོད་རེད་བ། དེ་རི་སར་ཆི་པྲོ་ཇེཀ་དེ་ཡང་མི་ག་རེ་ཟེར་མི་ཁག་གཉིས་ཡོད་རེད། རེ་ལ་ལ་35་རེད། ཨ་ནི་ཟླ་བ་3་རེད་ན་ཚོ་ཞི་གནས་སྒོམ་གྱི་ཡོད། ཞི་གནས་སྒོམ་གྱི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ཏུ་ཡང་ཚད་མེད་བཞི། དགེ་རྒན་ང་ཡིན། ཨ་ནི་དེ་ག་རེ་ཟེར་མ་ནི་ད་བསམ་བློ་ངའི་རེད། ཡིན་ནའི་ཚན་རིག་པས་ཁོང་ཚོ་དངོས་གནས་སྤུས་དག་པོ་རེད། ཨ་ནི་ཁོང་ཚོས་ཞིབ་འཇུག་ག་རེ་ཞིབ་འཇུག་མང་པོ་བྱས་པ་རེད། ཨ་ནི་དེང་སང་ཡང་ད་ལོ་10་ཕྱིན་ཚར་རེད། ད་ལྟ་མུ་མཐུད་ནས་ཡང་པེ་པར་ཟེར་ནས་ཡང་ཁོང་ཚོས་དེ་ག་རེ་ཟེར་མ་ནི་ཁོང་ཚོས་ག་རེ་རྙེད་ཡོད་མེད་ཡང་ཐོན་གྱི་ཡོད་རེད། མང་པོ་ཞིག་ཐོན་གྱི་ཡོད་རེད། ཨ་ནི་བྱས་ཙང་ང་ཚོ་འགོ་ཚུགས་པ་རེད། ཡིན་ནའི་ཟླ་བ་3་ལ་ཡང་གཞི་ནས་ད་སྒྲུབ་ཀྱི་དཀའ་ལས་ཁག་པོ་རེད་བ། ཡིན་ནའི་སེམས་གནས་གསུམ་པ་བཞི་པ་ལྔ་པ་དེ་འདྲ་ཡོང་སྲིད་ཀྱི་རེད། བྱས་ཙང་ཚན་རིག་པས་དེ་བརྟག་དཔྱད་བྱས་ནས་ཨ་ནི་དངོས་གནས་དྲང་གནས་དེ་གཏན་ལ་ཕབ་ཚར་རེད། ཐག་བཅད་ཚར་སོང་། དངོས་གནས་དྲང་གནས་ཟླ་བ་3་ལ་སྒོམ་རྒྱག་གི་ཡིན་ན་ཨ་ནི་སོ་སོའི་དྲན་པ་དང་ཤེས་བཞིན་དང་ཏིང་ངེ་འཛིན་དཔེ་ཏན་ཏན་ཡག་ཏུ་འགྲོ་གི་ཡོད་རེད། ཐག་བཅད་པ་རེད་ད། པར་བརྒྱབ་ཚར་རེད། ཡིན་ན་ཡང་སེམས་ག་རེ་ཟེར་མ་ནི་ཞི་གནས་ཀྱི་སེམས་གནས་རིམ་པ་དགུ་ཡོད་རེད་བ། དེ་མཐར་ཕྱིན་ནས་ཨ་ནི་ཞི་གནས་ཡང་དག་པ་ཐོབ་ཀྱི་ཡོད་རེད་བ། བསམ་གཏན་དང་པོ་ཉེར་བསྡོགས། འདི་ངས་བྱས་ན། མ་གཞི་ད་ནི་བར་དུ་དེ་ཞིབ་འཇུག་ཚང་ནས་ཡོད་མ་རེད། གང་ཡིན་ཟེར་ན་སྤྱིར་བཏང་ཞི་གནས་སྒོམ་མཁན་དཀོན་པོ་རེད་བ། ཨ་ནི་བོད་པའི་ནང་ནས་ཡང་ད་ཁ་སང་ངས་རྒྱལ་བ་རིན་པོ་ཆེ་ག་རེ་མཇལ་ཁ་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་གསུངས་པ་རེད། དེང་སང་བར་ཆད་ཡོད་མ་རེད། དཀོན་པོ་དཀོན་པོ་རེད། བོད་པའི་ནང་ནས། གཞན་ཁོང་ཚོ་ཡང་ལོགས་སུ་ཕྱོགས་སུ་འགྲོ་གི་ཡོད་རེད། བསྐྱེད་རིམ་རྫོགས་རིམ་དང་ལ་སོགས་པ་རེད། ཡང་ཞི་གནས་སྒྲུབ་མཁན་དཀོན་པོ་དཀོན་པོ་རེད། ངས་བྱས་ན་དེ་བཟོ་བཅོས་རྒྱག་དགོས་རེད། You have to fix this. གང་ཡིན་ཟེར་ན་དེ་གལ་ཏེ་ཚན་རིག་པས་དེ་ཞིབ་འཇུག་བྱས་པ་ཡིན་ན། དངོས་གནས་དྲང་གནས་དེ་ཡང་ནུས་པ་ཆེན་པོ་ཡོད་རེད་བསམ་གྱི་འདུག་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་ང་ཚོ་ཨི་ཊ་ལི་ལ་དེ་འཆར་གཞི་ཡོད་རེད། ངས་ཁ་སང་ངའི་སྐུ་མདུན་ལ་ཞུས་པ་ཡིན། ཐུགས་མཉེས་པོ་གནང་སོང་། ཨི་ཊ་ལི་ལ་ང་ཚོ་ས་ཆ་ཅིག་རག་ང་ཚོ་འཆར་གཞི་ལ་ཕལ་ཆེར་ལོ་གཅིག་གཉིས་ང་ཚོ་འགྲུབ་ཀྱི་རེད་བསམ་གྱི་འདུག་སྒྲུབ་ཁང་20་30་བཟོ། སྤུས་དག་པོ། ཨ་ནི་རེ་ལ་སྒོམ་ཆེན་བཞག་རེད་བ། སྒོམ་ཆེན་ཚད་མཐོ་པོ་ཡོད་མ་རེད། ཡིན་ནའི་ཀུན་སློང་བཟང་པོ། ཚུལ་ཁྲིམས་བཟང་པོ། ང་མ་གཞི་ང་སློབ་ཕྲུག་མང་པོ་ཡོད་རེད། ཁོང་ཚོ་རུབ་རུབ་ཡོང་གི་རེད། ཨ་ནི་ང་མ་མཐའ་ལོ་རེ་རེ་ཟླ་བ་6་བསྡད་ཀྱི་ཡིན། ཨ་ནི་ཁོང་ཚོ་ལ་གང་ཐུབ་ཐུབ་ཁྲིད་ཀྱི་ཡིན། ཡིན་ན་ཡང་ང་ཚོ་དེ་ག་རེ་ཟེར་ད་སྒོམ་གྱི་ཞིབ་འཇུག་ཁང་། Center for Contemplative Research. རེད་བ། དེ་ང་ཚོ་འཆར་གཞི་དེ་རེད། རྒྱ་གར་ལ་བྱུང་བ་དེ་ཡང་ཧ་ལས་ཡག་པོ་འདུག་ཡིན་ནའི་གང་ལྟར་ང་ཚོ་ཨི་ཊ་ལི་བྱེད་ཀྱི་ཡིན། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། དེ་དང་པོ་ཞི་གནས་ལ་བརྟག་དཔྱད་ཡག་པོ་བྱས། དེ་ནས་སྒོམ་ཆེན་དེ་ཚོ་སྒོམ་རྒྱག་མཁན་དེ་ཚོ་ཡང་ལོ་གཅིག་གཉིས་གསུམ་ག་ཚོད་འགོར་ན་འགོར་རེད་བ། ཡིན་ནའི་ངས་གང་ཐུབ་ཐུབ་རྒྱབ་སྐྱོར་བྱས། ཁྲིད་རོགས་རམ་བྱས། ཡིན་ནའི་ལོ་གཉིས་གསུམ་སོང་ན། ཨ་ནི་ངས་བྱས་ན་ད་ཁོང་ཚོ་ཞི་གནས་སྒྲུབ་མ་ཐུབ་པ་ག་རེ་ཡིན་ན། Why not? ཞི་གནས་སྒྲུབ་ཐུབ་ཀྱི་རེད། སྒྲུབ་སྲིད་ཀྱི་རེད་བསམ། མཐུན་རྐྱེན་ཡག་པོ་འདུག་ན། ཕྱི་དང་ནང་གི་མཐུན་རྐྱེན་ཡག་པོ་ཡོད་ན། ཨ་ནི་ཆོས་གྲོགས་ཡག་པོ་ཡོད། ངས་གང་ཐུབ་ཐུབ་ཀྱི་ཡིན། གང་ཐུབ་ཐུབ་བྱེད་ཀྱི་ཡིན། ཨ་ནི་ངས་ཕལ་ཆེར་ལེན་གྱི་མེད་དེ་ཕལ་ཆེར་བྱེད་ཐུབ་མ་རེད། ཁོང་ཚོ་དངོས་གནས་དྲང་གནས་པའི་ད་མི་ལ་ཕན་སེམས་རེད་དེ། ང་ཚོ་གང་ག་གཅིག་པ་རེད་བ། ཕན་སེམས་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ང་ཚོ་ལོ་གཉིས་གསུམ་དེ་འདྲ་ཡོད་པ་ཡིན་ན་ག་ལེ་ག་ལེ་ཨུ་ཚུགས་མ་བྱས། ཨུ་ཚུགས་མ་བྱས་པ་བྱས། ཡིན་ནའི་སྒོ་ནས་ཨ་ནི་ང་ཚོ་སའི་ཁོ་ལོ་ཇི་སི་དང་ནིའུ་རོ་སའེན་སི་ང་ཚོ་གདན་འདྲེན་ཞུ་གི་ཡིན། དེ་ནས་ང་ཚོས་ད་མཉམ་དུ་ཞིབ་འཇུག་བྱེད་ཀྱི་ཡིན། སྔ་མ་ཡིན་ན་སྒོམ་ཆེན་དེ་ཚོ་ཡང་ཡུལ་རེད་བ། ཨ་ནི་ཚན་རིག་པའི་ཡུལ་ཅན། ཨ་ནི་ཁོང་ཚོས་བརྟག་དཔྱད་བྱེད་ཀྱི་ཡོད་རེད་བ། ཨ་ནི་སྒོམ་རྒྱག་མཁན་ཁོ་རང་གི་ལྟ་བ་དང་ཉམས་ལེན་ག་རེ་ཡིན་ན་ཁོང་ཚོས་སྐད་ཆ་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་བ། བྱས་ཙང་ང་ཚོ་དེ་ནང་བཞིན་མ་ཡིན་པ། དཔེར་ན་དངོས་གནས་དྲང་གནས་པའི་པོ་རོ་ཕེ་ཤ་ནལ་ཊེ་ནིང་སྤུས་དག་པོ། དཔེར་ན་ནིའུ་རོ་སའེན་སི་ཊེ་ནིང་ནང་བཞིན། ཨ་ནི་ཞི་གནས་ཙམ་མ་ཡིན་པ། དཔེར་ན་ལོ་5་10་མུ་མཐུད་ནས་ཨ་ནི་ཉི་མ་རེ་རེ་ཆུ་ཚོད་8་10་12་མུ་མཐུད་ནས་སྒོམ་རྒྱག་ཞི་གནས་ལྷག་མཐོང་། དེ་དང་ཆབས་ཅིག་ཏུ་ཨ་ནི་ཚན་རིག་པས་ནིའུ་རོ་སའེན་སི་གི་ད་ཐབས་ཤེས་བྱས། སའི་ཁོ་ལོ་ཇི་གི་ཐབས་ཤེས་བྱས། ང་རང་གི་རེ་བ་ལ། ད་ང་ཚོ་ག་ལེ་ག་ལེ་ཨུ་ཚུགས་མ་རྒྱག་ཨ་ནི་དངོས་གནས་དྲང་གནས་པའི་བརྩོན་འགྲུས་ཆེན་པོ། ལོ་5་སོང་ནས། གཅིག་བྱས་ན་ལོ་10་ག་ཚོད་འགོར་ན་འགོར། ཡིན་ནའི་ག་རེ་ཟེར་སྒོམ་ཆེན་དང་ཚན་རིག་པ་མཉམ་དུ་བྱས་ནས་ཐུན་མོང་བའི་ཀུན་སློང་། ཁ་གཏད་ཡོད་མ་རེད། སུ་ཤོར་བ་རེད། སུ་གྱོང་རག་གི་མ་དེ་འདྲ་དེ་བསམ་བློ་རྩ་ནས་མེད། ཡིན་ནའི་ངས་བྱས་ན་ང་རང་གི་རེ་བ་ལ། དེ་སྒོམ་ཆེན་གྱི་ཉམས་མྱོང་གི་དེ་སོ་སོ་first person ཡོད་པ་ར། སྒོམ་ཆེན་ཁོ་རང་གི་ཉམས་མྱོང་གི་ཐོག་ནས་ཨ་ནི་སེམས་གནས་དང་པོ་གཉིས་པ་གསུམ་པ་ལ་སོགས་པ་ཡང་སོ་སོ་རང་གི་ད་ག་རེ་ཟེར་diary ནང་བཞིན་ཚོ་ག་ནས་ཉམས་མྱོང་གི་ཐོག་ནས་ཨ་ནི་ཏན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 ་བྱུང་སོང་། སེམས་གནས་གསུམ་པ་བཞི་པ་ལྔ་པ་དྲུག་པ་ཨ་ནི་ཉམས་མྱོང་ཏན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 ་རེད། ཨ་ནི་དེ་དང་ཆབས་ཅིག་ཏུ་psychologist ཁོང་ཚོ་ལ་ཡང་ཐབས་ཤེས་བྱས་ཡོད་རེད་བ། འོ་ན་ཁོ་རང་སེམས་གནས་གསུམ་པ་རེད་ཤག་ཨ་ནི་ང་ཚོའི་ངོས་ནས་འདི་མཐོང་གི་ཡོད་རེད། ད་ག་ནང་བཞིན་neuroscientist ང་འོ་ད་སེམས་གནས་བདུན་པ་གསུམ་པ། ང་ཚོ་ནས་ང་ཚོ་འདི་མཐོང་གི་ཡོད་རེད། བྱས་ཙང་འདི་ཡག་པོ་བྱུང་སོང་ན་ཨ་ནི་སེམས་པའི་རིམ་པ་དགུ་རེ་རེ་ན་psychology ངོས་ནས་ཏན་ཏན་རེད། neuroscience ཆ་ནས་ཏན་ཏན་རེད། སྒོམ་ཆེན་ཁོ་རང་གི་ཆ་ནས་ཏན་ཏན་རེད། གང་ག་སྡོམ། དེ་ནས་དངོས་གནས་དྲང་གནས་སེམས་གནས་རིམ་པ་དགུ་ད་100%ཐམ་པ་ཧ་གོ་གི་རེད། psychology གི་ཐོག་ནས། neuroscience ཐོག་ནས། སྒོམ་གྱི་ཐོག་ནས་གང་ག་ལ་ཕན་ཐོགས་བྱེད། ངའི་ཆ་ནས་དེ་བྱུང་བ་ཡིན་ན། དེ་ནི་neuroscience ལ་ད་revolution ཡོང་སྲིད་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་སེམས་ག་རེ་ཟེར་སེམས་ཕྲ་མོ་ཡོད་རེད་བ། ཡིད་ཀྱི་རྣམ་པར་ཤེས་པའི་རྒྱུན་ཕྲ་མོ། གཟུགས་ཅན་གྱི་ཐ་སྙད་བེད་སྤྱོད་བྱེད་མཁན་ནི་ཀུན་གཞི་རྣམ་ཤེས། གང་ལ་མིང་གི་རྣམ་གྲངས་རེད། ཡིན་ནའི་འདི་བྱུང་སོང་ན། དེ་ནི་དངོས་གནས་དྲང་གནས་ཚེ་སྔ་མ། ཚེ་སྔ་མ་དྲན་ཡག་གི་ནུས་པ་ཐོན་ཡོང་གི་རེད། ཨ་ནི་ཚན་རིག་པས་དེ་བརྟག་དཔྱད་བྱེད་དགོས་པ་རེད་བ། མི་མང་པོ་ལ་ཨོ་ང་ཚེ་སྔ་མ་དྲན་དྲན་དྲན་ཡོད་རེད། ཡང་ན་ཁོང་ཚོ་ཡང་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་བ། ང་ཞེ་དྲག་དོ་སྣང་བྱེད་ཀྱི་མི་འདུག་ཡིན་ནའི་གཞི་ནས་བསྒྲུབས་པ་ཡིན་ན། ཨ་ནི་ངའི་ཚེ་སྔ་མ་ལ་བལྟས་པ་ཡིན། དེ་གྲོངས་སོང་ཚེ་ཨ་ནི་དེ་དངོས་གནས་དྲང་གནས་བརྟག་དཔྱད་བྱེད་དགོས་རེད། ཨ་ནི་ཚན་རིག་པས་བརྟག་དཔྱད་བྱེད་དགོས་རེད། skepticism བྱས་ནས་healthy skepticism། སྐྱེ་བ་སྔ་ཕྱི་ཡང་ཚན་རིག་དང་ཨ་ནི་སྒོམ་རྒྱབ་སྟངས་དེ་ཟུང་འབྲེལ་བྱས་ནས་ཨ་ནི་སྐྱེ་བ་སྔ་ཕྱི་སྐྱེ་བ་སྔ་མ་དེ་ལ་བབས་སོང་ན་ད་དེ་revolution ཆེན་པོ་རེད། བྱས་ཙང་སེམས་རགས་པ་དེ་ད་ཚན་རིག་པས་ཧ་གོ་གི་ཡོད་རེད། ཀླད་པ་ལ་བརྟེན་ནས་སེམས་རགས་པ་དེ་སྐྱེ་གི་ཡོད་རེད། ཀླད་པ་ལ་སྐྱོན་ཤོར་སོང་ན་ཨ་ནི་སེམས་རགས་པ་དེ་ཡང་ལྐུགས་པ་ཆགས་སྨྱོན་པ་ཆགས་ག་རེ་ཡིན་ན་སྐྱོན་ཤོར་དེ་བདེ་བ་ཤུགས་ཆེན་པོ་ཡོད་རེད་བ། སེམས་ཕྲ་མོ་དེ་ཁོང་ཚོས་ཁྱོན་ནས་ཤེས་ཀྱི་ཡོད་མ་རེད། སེམས་ཕྲ་མོ་དེ་ཡང་ཀླད་པ་ལ་རག་ལས་ཀྱི་ཡོད་མ་རེད། ཨ་ནི་སེམས་ཤིན་ཏུ་ཕྲ་མོ་ཡང་བཤད་མ་དགོས། ཨ་ནི་ད་ལྟ་དྲི་བ་གཞན་པ་ཅིག་ད་ལྟ་physics དང་དངོས་ཁམས་ཚན་རིག་དང་འབྲེལ་བ་ཡོད་པའི་དྲི་བ་ཅིག་བྱས་ཙང་ད་ལྟ་fundamental particle དེ་ཚོ་སླེབས་ཡོང་དུས་ཙམ་པ་ལ་ང་ཚོ་གི་དེ་ཚོ་ལ་གཞི་རྡུལ་ཟེར་གྱི་རེད་བ། དེ་ཚོ་སླེབས་ཡོང་དུས་ཙམ་པ་ལ་ཁོང་ཚོ་ཨ་ནི་ང་ཚོ་གི་བརྟག་དཔྱད་བྱེད་གར་འགྲོ་དུས་ཙམ་པ་ལ་སྐབས་རེ་ཨ་ནི་རླབས་ཀྱི་རྣམ་པ་སྟོན་གྱི་འདུག་ག་རེ། སྐབས་རེ་རླབས་ཀྱི་རྣམ་པ། wave རྣམ་པ། Wave, oh yes, རྣམ་པ་སྟོན་གྱི་འདུག་ཡོད་རེད་ཡོད་རེད། སྐབས་རེ་ཨ་ནི་རྡུལ་གྱི་རྣམ་པ་སྟོན་གྱི་འདུག Wave particle. བྱས་ཙང་ད་འདི་ང་ཚོ་གི་བརྟག་དཔྱད་ཀྱི་ལམ་ནས་རྙེད་ཡོང་གི་ཡོད་རེད་བ། ཡོད་རེད། ཁོ་wave particle duality དེ་ཁོ་ཡོད་རེད། དངོས་ཡོད་གནས་ཚུལ་བརྟག་དཔྱད་ཀྱི་ཐོག་ནས་ཨ་ནི་ཁུངས་སྐྱེལ་ར་སྤྲོད་བྱས་བསྡད་ཀྱི་ཨ་ནི་ཁོ་གནས་ཚུལ་ཅིག་ཡིན་པ་སོང་ཙང་། བྱས་ཙང་ད་འདི་མ་རེད་ལབ་ཐུབ་མཁན་ཡོད་མ་རེད་བ། ཡིན་ན་ད་འདི་interpret བྱེད་དུས་ཙམ་པ་ལ་འགྲེལ་བཤད་རྒྱག་ཡོང་དུས་ཙམ་པ་ལ་མང་པོ་ཡོད་རེད། མི་ཁ་ཤས་ག་རེ་ཟེར་གྱི་ཡོད་རེད་ལབ་ཡིན་པས་ན། ཨོ་ད་སྐབས་རེ་ཨ་ནི་རླབས་ཀྱི་རྣམ་པ་འགྱུར་འགྲོ་ཡ། སྐབས་རེ་རྡུལ་གྱི་རྣམ་པ་འགྱུར་འགྲོ་ཡ། འདི་ག་རེ་སྟོན་གྱི་ཡོད་རེད་ལབ་དུས་ཙམ་པ་ལ། ཡུལ་ཁོ་རང་ཨ་ནི་བདེན་པར་མ་གྲུབ་པ་སྟོན་གྱི་ཡོད་རེད་ད། ཡུལ་ཟེར་ཡ་འདི་ཨ་ནི་ཁོ་ཡུལ་ཅན་གྱི་ཨ་ནི་བརྟག་དཔྱད་བྱེད་པའི་བྱ་བ་འདི་གི་ཐོག་ནས་ཨ་ནི་ཡུལ་འདི་འགྱུར་འགྲོ་གི་ཡོད་རེད། སྐབས་རེ་རླབས་ལ་འགྱུར་འགྲོ་གི་ཡོད་རེད། སྐབས་རེ་རྡུལ་ལ་འགྱུར་འགྲོ་གི་རེད། བྱས་ཙང་ཡུལ་བདེན་པར་མ་གྲུབ་རེད་ཟེར་མཁན་གྱི་རིགས་གཅིག་ཡོང་གི་འདུག་ཡོད་རེད། ཁ་ཤས་ཀྱིས་ག་རེ་ཟེར་གྱི་འདུག་ལབ་ན། ད་གཙོ་བོ་འདི་མང་ཆེ་ད་physics ར་ད་དངོས་ཁམས་ཚན་རིག་པ་རང་ལ་ཨ་ནི་བློ་ཕྱོགས་བསྡད་མཁན་ཁ་ཤས་ཀྱིས་ག་རེ་ཟེར་གྱི་འདུག་ལབ་ཡིན་པས་ན། Wave particle duality འདི་གིས་ཨ་ནི་ཡུལ་བདེན་པར་མ་གྲུབ་པ་སྟོན་གྱི་ཡོད་མ་རེད། ཨ་ནི་ཡུལ་ཟེར་ཡ་འདི་ང་རང་ཚོས་ཀྱི་བརྟག་དཔྱད་བྱེད་གར་འགྲོ་དུས་ཙམ་པ་ལ། ཨ་ནི་རྣམ་འགྱུར་ག་རེ་སྟོན་མ་སྟོན་ཟེར་ཡ་འདི་ང་ཚོས་ཀྱི་བརྟག་དཔྱད་བྱེད་སྟངས་བརྟེན་ནས་ཨ་ནི་འགྱུར་འགྲོ་གི་ཡོད་རེད། ཡིན་ན་ཡང་ཡུལ་ཁོ་རང་ཨ་ནི་འགྱུར་བ་འགྲོ་གི་ཡོད་མ་རེད། ང་ཚོ་ལ་ག་རེ་སྣང་བ་འདི། ཡོད་རེད། How it appears to us changes. ཧ་གོ་སོང། འདི་ལབ་དུས་ཙམ་པ་ལ་ང་ཚོའི་གི་perception འགྱུར་གི་ཡོད་རེད། ཡོད་རེད། བྱས་ཙང་འདི་ལབ་དུས་ཙམ་པ་ལ་ཨ་ནི་བདེན་པར་མ་གྲུབ་པ་འདི་ང་ཚོའི་གི་perception འདི་རེད། ཡོད་རེད། ཧ་གོ་སོང་ན། ཡུལ་ཁོ་རང་ཨ་ནི་བདེན་གྲུབ་ཆགས་བསྡད་ཡོད་རེད། ཡུལ་ཁོ་རང་རང་ངོས་ནས་གྲུབ་པ་ཡོད་རེད། ཡིན་པས་ན་ཡང་ང་ཚོའི་གི་ལྟ་སྟངས་མ་འགྲིག་པའི་གི་ཐོག་ནས་ང་ཚོའི་གི་ལྟ་མཁན་གྱི་ཤེས་པ་ཟེར་རྒྱུ་ནི་རེད། ཡུལ་ཅན་ཁོ་རང་ཨ་ནི་ལྟོས་གྲུབ་ཡིན་པའི་ཆ་ནས་ཨ་ནི་perception དེ་ལྟོས་གྲུབ་ཆགས་འགྲོ་གི་ཡོད་རེད་ཟེར་ནས་འགྲེལ་བཤད་རྒྱག་སྟངས་གཉིས་ཡོང་གི་འདུག་ཡོད་རེད། ཡོད་རེད། བྱས་ཙང་ད་འདི་ཁྱེད་རང་གི་ངོས་ནས་བལྟས་པ་ཡིན་པས་ན་འགྲེལ་བཤད་རྒྱག་སྟངས་འདི་གཉིས་ཀྱི་ནང་ལོགས་ནས་ཨ་ནི་འགྲེལ་བཤད་རྒྱག་སྟངས་ད་ག་འདི་འགྲིག་པ་རེད། གཉིས་ཀ་འགྲིག་པ་རེད་པས། གཉིས་ཀ་ནོར་བ་རེད་པས། འདི་དགོངས་ཚུལ་གསུངས་དང་། ལྟ་བ་གཉིས་པ་དེ་ཡོད་རེད་བ། ངས་ལན་ག་རེ་རྒྱག་དགོས་རེད་ཟེར་ན། འཁོར་གསུམ། འཁོར་གསུམ་ག་ནས་བཤད་ཆོག་ཡ་དེ་ག་རེ་ཡིན་ཟེར་ན། འོ་ན་ཁྱེད་རང་ཚོ་བསམ་བློ་ལ་ཡང་། དཔེར་ན་རྡུལ་ཕྲན་ཡིན། electron ཡིན་ན་རེད། photon ཡིན། ག་རེ་ཡིན་ན་ཡང་བདེན་པར་གྲུབ་པ་རེད། བདེན་པར་གྲུབ་པ་རེད། ཨ་ནི་དེ་measurement system ཡོད་རེད་བ། སོ་སོ་བརྟག་དཔྱད་བྱེད་སྟངས་དེ་ཡང་འབྲེལ་བ་ཡོད་མ་རེད། འོ་ན་དེ་འདྲ་ཡིན་ན་ནི། འོ་ན་བདེན་པར་གྲུབ་པའི་རང་གི་ད་རང་ངོས་ནས་གྲུབ་པའི་ད་ཨི་ལེག་ཊོན་གྱི་ངོ་བོ་དང་ཁྱད་ཆོས་ད་མེ་ཤི་ལ་མ་ལྟོས་པར་ཁོ་རང་རང་ངོས་ནས་གྲུབ་པའི་མཚན་ཉིད་ད་ང་བཤད་རོགས་གནང་། མེ་ཞར་མེན་ཊི་སིས་ཊེམ་ཁོ་མ་བཤད་པ་བྱས། མེ་ཞར་སིས་ཊེམ་ལས་ལོགས་སུ་དེ་ལ་མ་ལྟོས་པའི་རང་ངོས་ནས་གྲུབ་པའི་ད་རྡུལ་ཕྲན་ཕྲ་མོ་དེ་ཡང་ད་རྣམ་གཞག་བཤད་རོགས་གྱིས། ཨ་ནི་ཁོང་ཚོས་ཅི་ཡང་བཤད་ཐུབ་ཀྱི་མ་རེད། ཅི་ཡང་བཤད་ཐུབ་ཀྱི་མ་རེད། ཁོང་ཚོས་ཡང་བདེན་པར་འཛིན་པའི་ལྷད་རེད། རེད། གང་ཡིན་ཟེར་འདི་ཁོ་མ་གཞི་ཨན་ཐོན་སན་ལིང་ངར། ཁོ་རང་འདི་ཡང་དངོས་གནས་དྲང་གནས་པའི་authority, great authority རེད། དངོས་གནས་དྲང་གནས་རེད། ཨ་ནི་ཁོ་རང་ཨེགས་པེ་རི་མེན་ཊལ་ཚད་མཐོ་ཤོས་རེད། ཨ་ནི་དེ་མེ་ཞར་མེན་ཊི་སིས་ཊེམ་ཡོད་རེད། སོ་སོ་བརྟག་དཔྱད་བྱེད་ཚུལ་ལ་མ་འབྲེལ་བའི་དེ་ལ་མ་ལྟོས་པའི་ག་རེ་ཟེར་མ་དེ་ལས་ལོགས་སུ་རང་ངོས་ནས་གྲུབ་པའི་ཨི་ལེག་ཊོན་ལ་སོགས་པ་འདི་སྐོར་ག་རེ་བཤད་ན་ཡོད་ཀྱང་མེད་ཀྱང་ག་རེ་བཤད་ན་ཡང་དོན་དག་མེད་པ་རེད། དེ་དངོས་གནས་རེད། ལན་ག་འདྲ་ཞིག་རྒྱག་དགོས་རེད། བྱས་ཙང་དེ་ཡང་ད་ག་རེ་ཟེར་མ་ནས་ལྷན་སྐྱེས་ཀྱི་མ་རིག་པ་རེད། རེད་བ། ང་ཚོ་ཕྲུ་གུ་ཆུང་ཆུང་སྒང་ནས་ཡང་ག་རེ་ཡིན་ན་ང་ཚོ་བདེན་པ་འཛིན་གྱི་ཡོད་རེད་བ། བྱས་ཙང་ད་ཁྱེད་རང་བདེན་པ་འཛིན་ན་འགྲིག་ཡིན་ནའི་མེ་ཞར་མེན་ཊི་སིས་ཊེམ་ལ་མ་ལྟོས་པའི་རང་ངོས་ནས་གྲུབ་པའི་ཨི་ལེག་ཊོན་གྱི་ད་ཁྱད་ཆོས་ལ་སོགས་པ་དེ་བཤད་རོགས་གྱིས་ཟེར་ན་ཡང་ནི་འཇམ་ཐིང་ཐིང་རེད། དེ་ནི་གོ་གསུམ་རེད། ད་ལྟ་ཁོང་ཚོས་ཀྱི་ད་འདི་འདྲའི་ང་ཚོ་གི་ཕར་བཤད་བྱས་ཨ་ནི་ད་རང་ངོས་ནས་མ་གྲུབ་པ་ཨ་ནི་ད་ལྟ་བརྟག་དཔྱད་ཀྱི་ཡོ་བྱད་འདི་ཚོ་ལ་མ་ལྟོས་པའི་གི་ཨ་ནི་གློག་རྡུལ་ཟེར་ཡ་ད་ལྟ་ཨི་ལེག་ཊོན་ཟེར་ཡ་དེ་ག་འདྲས་ཅིག་ཡོད་རེད་ཞོག་ཞོག་ལབ་དུས་ཙམ་པ་ལ་ད་ཁོང་ཚོ་ལ་ད་ཡུལ་རང་ངོས་ནས་ཡོད་རེད་ཟེར་མཁན་དེ་ཚོས་ག་རེ་མང་པོ་ཅིག་ག་རེ་ལབ་ཀྱི་འདུག་ལབ་ཡིན་པས་ན། འོ་འདི་བཤད་ཐུབ་ཡ་ཡོད་མ་རེད། ག་ཅི་ནས་བཤད་ཐུབ་མ་རེད་ལབ་ཡིན་པས་ན། བཤད་ཟེར་ཡ་དེ་ཨ་ནི་ང་ཚོའི་གི་ཨ་ནི་པར་སི་པེག་ཊིབ་ལ་ཨ་ནི་ལྟོས་ཏེ་ཡོད་རེད། ང་ཚོའི་གི་པར་སི་པེག་ཊིབ་འདི་ལྟོས་གྲུབ་རེད་ལབ་ཚར་ཡིན་པ། རེད་རེད། ང་ཚོའི་གི་པར་སེབ་ཤན་འདི། རེད་རེད། བྱས་ཙང་ད་པར་སེབ་ཤན་ཁོ་རང་ཨ་ནི་ལྟོས་གྲུབ་ཆགས་ཡོང་དུས་ཙམ་པ་ལ་ཡུལ་ཁོ་རང་རང་ངོས་ནས་ཡོད་པ་ཡིན་པས་ན། ཁྱེད་རང་གི་པར་སེབ་ཤན་ཡོད་མཁན་གྱི་མི་གཅིག་ལ་པར་སེབ་ཤན་ཡོད་མཁན་མི་གཞན་པ་གཅིག་གིས་འགྲེལ་བཤད་རྒྱག་དུས་ཙམ་པ་ལ་ཨ་ནི་རྒྱག་ཐུབ་ཡ་ཡོད་མ་རེད། ག་ཅི་ན་འདི་ཡུལ་གྱི་སྐྱོན་མ་རེད། ཡུལ་ཅན་ཁོ་རང་གི་སྐྱོན་རེད་ཟེར་ནས་ཁོང་ཚོས་ཡང་འདི་ཚུར་ལབ་ཀྱི་འདུག་ཡོད་རེད། བྱས་ཙང་འོ་འདི་ལ་ག་རེ་གསུངས་ཡིན། འདི་ད་འདི་ཕི་སིག་སི་ར་མ་ཁོང་རེད་བ། ཡིན་ནའི་ཁཱན་ཊི། ཨི་མཱ་ནུ་ཨེལ་ཁཱན་ཊི་ཡང་ཕྱི་རྒྱལ་གྱི་ད་ལྟ་གྲུབ་སྨྲ་བ། ལྟ་གྲུབ་སྨྲ་བ་ཡང་སྐད་གྲགས་ཆེ་ཤོས་རང་རེད་བ། ཁོང་འདི་ཁོ་གསུང་གི་འདུག་བ། Ding an sich auf Deutsch, འཇར་མན་སྐད་ཐོག་ལ་Ding an sich། Ding ཟེར་ན་དེ་དངོས་པོ། An sich ཟེར་ན་རང་ངོས་ནས་སོ་རེད་ཟེར། རང་ངོས་ནས་དངོས་པོ། དེ་འདྲའི་རོབ་ཙམ་བཤད་ན། འོ་ན་ཁོང་འདི་ད་ག་རེ་ཟེར་བའི་རིག་པ་ཚ་བོ་ཞུགས་འདུག་འོ་ན་Ding an sich, the thing in itself, ཨིན་ཇི་ཐོག་ལ་the thing in itself། ཨ་ནི་དེ་སོ་སོའི་དེ་ལྟ་ཚུལ་ཡོད་རེད་བ། ཨ་ནི་བརྟག་དཔྱད་བྱེད་ཚུལ་དེ་ལ་མ་འདོད་པས། Thing in itself། ད་དངོས་གནས་དྲང་གནས་རང་ངོས་ནས་གྲུབ་པ། རང་གི་ཐུན་མོང་མ་ཡིན་པའི་མཚན་ཉིད་ཀྱིས་གྲུབ་པ། འདིའི་སྐོར་ང་ཚོས་ཅི་ཡང་བཤད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ག་འདྲ་ཡོད་ན་ཅིག་བལྟ་དགོས་ཀྱི་རེད་བ། མ་བལྟ་ན་ཁྱོན་ནས་བཤད་ཐུབ་ཀྱི་ཡོད་མ་རེད། ཨ་ནི། འོ་ན་དེ་thing an sich, Ding an sich གལ་ཏེ་ཡོད་པ་ཡིན་ན་ཡང་། སུས་ཤེས། སུས་ཤེས། འཇིག་རྟེན་བཀོད་པ་པོ་འཇིག་རྟེན་ཤེས་ཀྱི་རེད། འཇིག་རྟེན་བཀོད་པ་པོ་མེད་ན་གང་ཤེས། སུ་གང་ཤེས་ཀྱི་ཡོད་མ་རེད། བྱས་ཙང་ཁོང་ཚོས་སྐད་ཆ་བཤད་སྟངས་དེ་ཡང་ངས་ཧ་གོ་གི་ཡོད། ཡིན་ན་ཡང་སོ་སོའི་ཡིད་ཆེས་བྱེད་ས་ཡོད་རེད་བ། སྟོང་པ་སྟོང་རྐྱང་རེད། ང་དེ་དཔེར་ན་ང་ལྷ་ལ་ང་བསམ་པ་བྱས་ན་ང་ལྷ་ལ་ག་རེ་ཡིད་ཆེས་ཡོད། ཨ་ནི་རང་ངོས་ནས་གྲུབ་པའི་ལྷ། འོ་ན་ཨེན་ཇལ་རེད་བ། ཡོད་རེད། འོ་ན་ཁྱེད་རང་ང་ལ་ཁྱད་ཆོས། འོ་ན་དེ་ཁྱེད་རང་དེ་ང་རང་ངོས་ནས་གྲུབ་པའི་ལྷ་དེ་འདྲ་ཡོད་ན། ཡིད་ཆེས་ཡོད་ན་འོ་ན་ཡག་པོ་འདུག་ཨ་ནི་ཁྱད་ཆོས་ག་འདྲ་ག་འདྲ་འདུག་འོ་དེ་བརྗོད་དུ་མི་རུང་བ་རེད། རྟོག་པའི་ཡུལ་ལས་འདས་པ་རེད། བཤད་ཐུབ་ཡོད་མ་རེད། ཨ་ནི་དེ་ཡིད་ཆེས་དེ་ཕན་ཐོགས་ག་རེ་ཡོད་རེད། རང་ངོས་ནས་གྲུབ་པའི་ལྷ་ལ་ཡིད་ཆེས་ཡོད། ཡིན་ནའི་དེའི་སྐོར་གང་ཡང་བཤད་ཐུབ་ཀྱི་མི་འདུག་འོ་ན་ཁྱེད་རང་གི་བློ་ལ་བཞག་གི་འདུག་འོ་བློ་ལ་བཞག་གི་མི་འདུག་སུའི་བློ་ལ་བཞག་གི་ཡོད་རེད་ཟེར་ན། འོ་སུ་གང་གི་བློ་ལ་བཞག་གི་ཡོད་མ་རེད། དེ་ནས་སོ་སོའི་ཡིད་ཆེས་བྱེད་ས་དེ་སྟོང་པ་སྟོང་རྐྱང་རེད། དེ་ནས་ཕན་ཐོགས་ག་རེ་ཡོད་རེད། རང་ངོས་ནས་གྲུབ་པའི་ཨི་ལེག་ཊོན་ཡིན་ནའི་དེ་ཁོ་ག་གེ་བཤད་ཐུབ་ཀྱི་མི་འདུག་ཁྱད་ཆོས་བཤད་ཐུབ་ཀྱི་མི་འདུག་གང་ཡང་བཤད་ཐུབ་ཀྱི་མི་འདུག་འོ་ན་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་བདེན་པར་གྲུབ་པ་རེད། ག་རེ་བདེན་པར་གྲུབ་པ་རེད། འོ་བཤད་ཐུབ་ཀྱི་མི་འདུག་ད་དེ་སྟོང་པ་སྟོང་རྐྱང་རེད། དུས་ཚོད་འཕྲོ་བརླག་རེད། དོན་དག་མེད་པའི་སྐད་ཆ་རེད། ད་འདི་དང་ཏིས་འབྲེལ་བ་ཡོད་པ་ཅིག་ད་ལྟ་སྐུ་མདུན་གྱི་བཀའ་སློབ་མང་པོ་ཅིག་གི་ནང་ལོགས་ལ་ཨ་ནི་ནང་པ་ཚོས་ཀྱི་ཨ་ནི་དངོས་ཁམས་ཚན་རིག་དང་ལྷག་པར་དུ་ད་ལྟ་རྩིས་རྡུལ་དངོས་ཁམས་རིག་པ་ཟེར་གྱི་རེད་བ། ད་ལྟ་quantum physics འདི་ལྟ་དགོས་འདུག་བྱས་ཙང་ཨ་ནི་འདི་བལྟས་པ་ཡིན་པས་ན་ཨ་ནི་ཅིག་ སོ་སོ་གི་ད་ནང་པའི་གཞུང་ནང་ལོགས་ལ་སྟོང་ཉིད་ཀྱི་ཨ་ནི་གོ་བ་དེ་ཨ་ནི་ཡག་པོ་རྟོགས་ཡ་ལ་ཕན་ཐོགས་ཡོང་ས་རེད་གསུང་ཡ་གི་དེ་འདྲས་ཨ་ནི་བཀའ་སློབ་མང་པོ་གསུངས་ཡོད་རེད་བ། བྱས་ཙང་ད་གཅིག་འདི་ད་ལྟ་དེ་འདྲས་གསུང་དགོས་ཡ་འདི་ཨ་ནི་གཅིག་ང་ཚོའི་གི་ད་ལྟ་གཅིག་དངོས་པོ་ཕྲ་མོའི་གི་རིམ་པ་སླེབས་ཡོང་དུས་ཙམ་པ་ལ་fundamental particles དང་elements དེ་ཚོ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་གཅིག་རྡུལ་ཡིན་དང་རླབས་ཡིན་ཟེར་ཡ་འདི་ཁོ་ཡུལ་ཅན་གྱི་ཨ་ནི་ལྟ་སྟངས་ཀྱི་ཐོག་ནས་འགྱུར་འགྲོ་ཡ་དེ་འདྲས་ཅིག་བསམ་བློ་གི་ཐོག་ནས་སླེབས་ཀྱི་ཡོད་པ་སོང་ཙང་ད་འདི་མང་པོ་ཅིག་གིས་འདི་ཨ་ནི་ཁོ་སྟོང་ཉིད་ཀྱི་གོ་བ་དང་ཨ་ནི་འདི་སྦྱར་གྱི་འདུག་བ་དེང་སང་། ཡོད་རེད་གསུང་གི་འདུག་འདི་ཡིན་པ་སོང་ཙང་ཨ་ནི་ནང་ཆོས་ཅིག་མ་སྦྱངས་པ་ཡིན་པས་ན་ཡང་ཚད་རྡུལ་དངོས་ཁམས་རིག་པ་ལ་quantum physics ལ་སྦྱངས་བྱས་ཨ་ནི་སྟོང་ཉིད་རྟོགས་ཡ་འདི་འདྲས་ཡོང་སྲིད་ཀྱི་རེད་པས། ཡོང་སྲིད་ཀྱི་མ་རེད། ཁྱེད་རང་གི་དགོངས་ཚུལ་ག་ཡིན། ངས་བསམ་ན། དཔེར་ན། ང་ཏོག་ཙམ་ལམ་ཁ་ཀྱོག་ཡོད་དོ་ལབ་ཡིན། ཁ་སང་ངས་Roger Penrose ཁོ་ཞུས་པ་ཡིན། ཁོ་རང་ད་physicist རེད། དངོས་ཁམས་རིག་པ་རེད་བས། ཨ་ནི་mathematician རྩིས་པ་རེད། ཨ་ནི་ཚད་མཐོ་ཤོས་རེད། ཚད་མཐོ་ཤོས་རེད། ཨ་ནི་ཁོ་རང་འདི་གསུངས་འདུག་བ། ངས་ཁོ་རང་གི་ད་ལུང་ཅིག་དྲངས་པ་རེད་བ། ཨ་ནི་ང་ཚོ་mathematician ད་ཚད་མཐོ་ཤོས་རེད། ང་ཚོས་ད་ཧ་ལམ་གཟུགས་ཁམས་ཀྱི་བདེན་པ། གཟུགས་ཁམས་ཀྱི་ད་བདེན་པ་རེད། Truth in some higher ད་གཟུགས་ཁམས་so to speak, Platonic idea, realm of pure ideas or pure math. ང་ཚོས་མཐོང་གི་ཡོད་རེད། མཐོང་གི་ཡོད་རེད་གསུང་གི་འདུག་བ། ཐེངས་གཉིས་གསུམ་མཐོང་གསུང་གི་ཡོད་རེད། ཨ་ནི་ཁོ་གཅིག་པོ་མ་ཡིན་པ། ཡང་ང་ཚོའི་དོན་དུ་ཡང་ཨ་ནི་གཅིག་མཐོང་གཉིས་མཐོང་ཨ་ནི་ཁོ་ཚོའི་ཐུན་མོང་བའི་ད་མཐོང་ཚུལ་ཅིག་ཡོད་རེད། བྱས་ཙང་རྡོ་བྲག་པའི་སྐྱོན་སོ་སོ་རང་བཟོ་བའི་སྐྱོན་མ་རེད། དངོས་གནས་ང་ཚོས་གཅིག་མཐོང་གི་ཡོད་རེད། འོ་ན་ངས་བྱས་ན་ད་དེ་ང་ཡིད་ཆེས་ཡོད། ཡིན་ནའི་ག་འདྲས་མཐོང་གི་ཡོད་རེད། དངོས་གནས་མངོན་སུམ་རེད་པས། ཁོ་ན་མཐོང་མཐོང་གསུང་གི་ཡོད་རེད་སི། འོ་ན་མངོན་སུམ་རེད་པས། ངས་བསམ་ན་མངོན་སུམ་མ་རེད། མངོན་སུམ་དོན་སྤྱི་ཚུགས་ཀྱི། དོན་སྤྱི་ཚུགས་ཀྱི། ད་རྟོག་བཅས་སོ་སོའི་བློ་དེ་རྟོག་བཅས་ཀྱི་བློ་རེད། ཡག་པོ་རེད། གཏིང་ཟབ་པོ་རེད་བསམ་གྱི་འདུག་ང་ཡིད་ཆེས་ཡོད། ང་ཚོ་འདོད་ཁམས་དེ་ཡང་གཟུགས་ཁམས་ནས་བྱུང་གི་ཡོད་རེད་ང་ཡིད་ཆེས་ཡོད། དཔེ་ང་ནི་རྟགས་ཡང་དག་ཡོད་རེད་བསམ་གྱི་འདུག་བྱས་ཙང་དོན་སྤྱི་ཚུགས་ཀྱི་ཁོ་ཚོ་འགྲོ་གི་ཡོད་རེད། ད་དཔེར་ན་ཁོ་རང་ནས་ཆ་བཞག་ན། དོན་སྤྱི་ཚུགས་ཀྱི་རྟོགས་ཀྱི་ཡོད་ཆ་བཞག་ཡིན་པ་ཅི་བཞག་གཅིག་ཟེར་ན་ནོར་འཁྲུལ་རེད། གཅིག་ཟེར་ན་ནོར་འཁྲུལ་མ་རེད། ཡིན་ནའི་ཆ་བཞག་འོ་ན་ཡིན་པ་ཆ་བཞག་འོ་ན་དེ་གཟུགས་ཁམས་ཀྱི་ད་བདེན་པ་ཟེར་ན་དངོས་པོ། དོན་སྤྱི་ཚུགས་ཀྱི་རྟོགས་པ་ཡིན་ན། འོ་ན་རང་གི་སེམས་ལ་ཨ་ཕན། དཔེར་ན་དུག་གསུམ་ཡང་ཤུགས་ཆུང་དུ་འགྲོ་གི་ཡོད་རེད་པས། ཨ་ནི་ཁོ་ཚོ་ཚུལ་ཁྲིམས་ཡག་རུ་འགྲོ་གི་ཡོད་རེད་པས། ཨ་ནི་སོ་སོའི་སེམས་ནང་ལ་ཡང་དཔེ་སེམས་བདེ་བ། ཞི་བ་དང་བདེ་བ་དེ་འདྲའི་ཕན་ཐོགས་ཡོད་རེད་པས། ཅི་ཡང་མི་འདུག་ཚུལ་ཁྲིམས་ཡོད་མ་རེད། ཨ་ནི་སེམས་སྦྱང་ཚུལ་ཁྱོན་ནས་ཡོད་མ་རེད། སེམས་ལ་བདེ་བ་སྐྱེ་གི་རེད་ཟེར་ན་ཡོད་མ་རེད། འོ་ན་ཉོན་མོངས་མར་ཉུང་དུ་འགྲོ་གི་ཡོད་རེད་པས་ཟེར་ན་ཡོད་མ་རེད། ཁོང་ཚོ་འགྲོ་གི་རེད་ཟེར་ན་ལག་པ་མི་འདུག་བྱས་ཙང་རྩོད་པ་ཡོད་མ་རེད། སོ་སོ་རང་གི་སེམས་ལ་ཕན་ཐོགས་ཅི་ཡང་མི་འདུག་དངོས་གནས་ཡོད་མ་རེད། མི་ཕལ་པ་རང་རེད། ད་ག་ནང་བཞིན་དེ་དངོས་ཁམས་རིག་པ་བ་ཡོད་རེད། དཔེར་ན་quantum physics ལ་སོགས་པ། ངས་བྱས་ན་ཁོང་ཚོ་དབང་པོ་རྣོན་པོ་ཞེ་པོ་འདུག་ཨ་ནི་བརྟག་དཔྱད་བྱེད་ཚུལ་དེ་སྤུས་དག་པོ་ཞེ་པོ་འདུག་དཔེར་ན་Anton Zeilinger ང་དངོས་གནས་དྲང་གནས་དཔེ་respect གུས་ཞབས་ཞེ་དྲག་བྱེད་ཀྱི་ཡོད། མི་དྲང་པོ། open minded། ཨ་ནི་རང་གི་ལྟ་བ་མཆོག་ཏུ་འཛིན་པ་དེ་འདྲ་མ་ཡིན་པ། ཨ་ནི་ཀུན་ལ་ཡང་ག་རེ་ཟེར་མ་ནི་དེ་ག་རེ་ཟེར་བའི་བཀའ་མོལ་གནང་དུས་ཙང་ནས་དངོས་གནས་དྲང་གནས་open minded རྣོན་པོ་གུས་པ་ཡོད་རེད། ང་ནི་དངོས་གནས་དྲང་གནས་མི་དེ་ཡང་གུས་པ་ཡོད། ཨ་ནི་ཁོ་རང་དེ་ཡང་བཤད་ཡ་དེ་ཡང་གཏིང་ཟབ་པོ་རེད་བསམ་གྱི་འདུག་མི་ཡ་རབས་རེད། ཡིན་ན་ཡང་quantum physics དེ་ཚོ་ཡང་ཇི་ཙམ་གྱི་ཡང་electron ལ་སོགས་པ་ལ་ཡང་རང་ངོས་ནས་མ་གྲུབ། ཨ་ནི་བདེན་པ་མ་གྲུབ། ཡུལ་ཅན་དང་ཡུལ་དང་ཡུལ་ཅན་གཉིས་ལ་ཡང་ཕན་ཚུན་སྤྲོས་བྲལ་ཡོད་པ་དེ་ག་ཚོད་རྟོགས་ན། སེམས་ལ་ཕན་ཐོགས་ཅི་ཡང་ཡོད་མ་རེད། དངོས་གནས་དྲང་གནས་སེམས་ལ་ཕན་ཐོགས་ཅི་ཡང་ཡོད་མ་རེད། ཁོང་ཚོ་businessman དེ་ཡིན་ན་ཡང་གཅིག་པ་རེད། བྱས་ཙང་རང་གི་སེམས་ལ་མི་ཕན། རང་གི་སྤྱོད་ལམ་ལ་མི་ཕན། རང་གི་བདེ་བ་དང་དེ་ལ་ཕན་ཐོགས་ཁྱོན་ནས་མི་འདུག་བྱས་ཙང་ཏོག་ཙམ་སྙིང་རྗེ་གི་ཡོད། ཁོང་ཚོ་བསམ་བློ་དེ་གཏིང་ཟབ་པོ་རེད། རང་གི་སེམས་ལ་ཕན་ཐོགས་ཅི་ཡང་མཐོང་གི་མི་འདུག་ང་མང་པོ་ངོ་ཤེས་ཀྱི་ཡོད། ཨ་ནི་སོ་སོའི་སྤྱོད་ལམ་ཡོད་རེད་བ། མི་ཕལ་པ་ནང་བཞིན་རེད། ཨ་ནི་སོ་སོའི་སེམས་ནང་ན་པའི་ཉོན་མོངས་དུག་གསུམ་ལ་སོགས་པ་སྐྱེ་མི་ཕལ་པ་ནང་བཞིན་རེད། ཁྱད་པར་ཁོང་ཚོ་སྡུག་པ་ཡོད་མ་རེད། Not worse, not better. ཁྱད་པར་ཁྱོན་ནས་ཡོད་མ་རེད། བྱས་ཙང་དེ་ཡང་ཡག་པོ་དེ་རེད། ཡིན་ན་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དང་ཐིགས་པ་ཙམ་ཡོད་མ་རེད། བྱས་ཙང་ང་ཚོ་ནང་པའི་ཆོས་ལ་ཡང་ང་ཚོ་གཞི་རྟེན་དང་པོ་ཚུལ་ཁྲིམས་རེད། ཚུལ་ཁྲིམས་མེད་ན་ཡང་སྒོམ་ལ་བཤད་དགོས་ཡ་མི་འདུག་ཕན་ཐོགས་ཡོད་མ་རེད། ཡིན་ནའི་གཞི་རྟེན་ཙམ་མ་ཡིན་པ་དངོས་གནས་དྲང་གནས་ཏིང་ངེ་འཛིན་གྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ་ཁོང་ཚོ་ལ་ཡོད་མ་རེད། ཏིང་ངེ་འཛིན་གྱི་བསླབ་པ་ཁོང་ཚོ་ལ་ཡོད་མ་རེད། ཏིང་ངེ་འཛིན་གྱི་བསླབ་པ་ལ་ཡང་དངོས་གནས་དྲང་གནས་པའི་སེམས་ཞི་ཞིང་དུལ་བ། ཨེ་ནས་སོ་སོ་པའི་སེམས་པ་བཟང་པོ་ཚད་མེད་བཞི་ལ་སོགས་པ། ཨེ་ནས་གཞི་ནས་ཏིང་ངེ་འཛིན་སྐྱེས། དེ་ནས་དངོས་གནས་དྲང་གནས་པའི་ནང་གི་སེམས་ལ་ཡང་ཞི་ཞིང་དུལ་བ། ཨེ་ནས་སྣུམ་པོ། ཨེ་ནས་གནས་པའི་ཆ་གསལ་བའི་ཆ་ཤུགས་ཆེན་པོ། ཨེ་ནས་སེམས་ཕྲ་མོ་དེ་མངོན་དུ་གྱུར་བ། ད་དེ་དངོས་གནས་དྲང་གནས་པའི་གང་ཟག་རེ་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་རེད། དེ་ལ་བརྟེན་ནས་དེ་ནས་ང་ཚོ་པའི་རྗེ་རིན་པོ་ཆེ་པའི་རིགས་པ་ག་རེ་རིགས་པ་གཏོང་སྟངས་ཡོད་རེད་བ། ལོ་ཇིག་རྗེ་ལ་རྗེས་སུ་འབྲངས་ནས་ཨེ་ནས་ལྷག་མཐོང་སྒོམ་གྱི་ཡིན་ན། དེ་ནས་སྔོན་མ་ལ་ཤི་ནས་ལས་ཀྱང་ལྷག་མཐོང་དེ་ཡང་སོ་སོའི་ཉོན་མོངས་དེ་མར་འཇམ། ཨེ་ནས་ས་བོན་དང་བཅས་པ་མེད་པ་བཟོ་གི་ཡོད་རེད་བ། ཨེ་ནི་རྗེ་རིན་པོ་ཆེའི་ལུགས་ཡིན་ན་རེད། ཡང་ན་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་གཙོ་བོ་སེམས་ལ་བརྟག་དཔྱད་བྱེད་ཀྱི་ཡོད་རེད་བ། འབྱུང་གནས་འགྲོ་གསུམ། ཨེ་ནི་དེ་ལྷག་མཐོང་རེད། དེ་ལ་བྱས་ནས་ཡང་ཉོན་མོངས་དེ་དངོས་གནས་དྲང་གནས་པའི་ཟིལ་གྱིས་གནོན་གྱི་ཡོད་རེད། མུ་མཐུད་ནས་སྒོམ་གྱི་ཡིན་ན་རྩ་བ་ནས་ས་བོན་དང་བཅས་པ་བྱེད་ཀྱི་ཡོད་རེད་བ། བྱས་ཙང་དངོས་གནས་དྲང་གནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་འགྲོ་གི་ཡོད་རེད། སེམས་ལ་ཕན་པོ། སོ་སོ་སྤྱོད་ལམ་ལ་ཕན་པོ། སེམས་ལ་ཕན་པོ། ཡང་ཤེས་རབ་དངོས་གནས་དྲང་གནས་རྣོན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ད་སུ་པར་ཕི་ཤལ་ལ་བལྟ་གི་ཡིན་ན་རེད་བ། འདྲ་བོ་འདྲ་བོ་ཡོད་རེད། དེ་ཡག་པོ་རེད། གཉིས་ཀ་གཏིང་ཟབ་པོ་རེད། ཡིན་ན་ཡང་གཅིག་དངོས་ཁམས་རིག་པ་དེ་ཡང་རྣོན་པོ་རེད། ལྟ་བ་གཏིང་ཟབ་པོ་རེད། སོ་སོའི་སེམས་དང་སྤྱོད་ལམ་ཕན་ཐོགས་ཅི་ཡང་མི་འདུག་ནང་པའི་ད་དབུ་མའི་ལྟ་བ་ཟེར་ན་ར་ཕྱག་རྒྱ་ཆེན་པོ་ལ་སོགས་པ་ཡང་དེ་རྣོན་པོ་རེད། རྣོན་པོ་ཟེར་ན་གཏིང་ཟབ་པོ་རེད། ཡིན་ནའི་དེ་བསླབ་པ་གསུམ་ལྷག་པའི་བསླབ་པ་གསུམ་ལ་བརྟེན་ནས་ཨེ་ནི་སོ་སོ་རང་གི་རྒྱུད་སོ་སོ་རང་གི་སྤྱོད་ལམ་ཡང་པའི་སྦྱང་གི་ཡོད་རེད་བ། སྦྱང་གི་ཡོད་རེད། ཨེ་ནི་ཇི་ཙམ་སྦྱང་གི་ཡིན་ན་ཨེ་ནི་རང་ལ་ཕན། མི་གཞན་ལ་ཕན། དངོས་ཁམས་རིག་པ་དེ་ཚོ་ཡང་གཏིང་ཟབ་པོ་རེད་བ། ཡིན་ནའི་འགའ་ཞིག་ཡང་སོ་སོའི་ཤེས་རབ་དེ་ཤེས་རབ་ཉོན་མོངས་ཅན་རེད། ཨེ་ནི་ཁོང་ཚོ་ཡང་ག་རེ་རྟོགས་ཡ་དེ་ཡང་གཏིང་ཟབ་པོ་རེད། ཨེ་ནི་དེ་ལ་བརྟེན་ནས་དེ་ནས་མཚོན་ཆ། The weapon. Weapon of mass destruction. ཨོ། ང་ཚོ་ཕལ་ཆེར་མང་པོ་སྤྲད་ཀྱི་ཡིན། ཐུགས་རྗེ་གཟིགས། ཡང་ཁྱེད་རང་འདི་དངོས་ཁམས་རིག་པ་དེ་ཡང་ང་ཚོ་རོགས་རམ་ང་ཚོ་དཔེ་བོམ་ཤུགས་ཆེན་པོ་བཟོ་གི་ཡིན། ཨེ་ནི་ཁོང་ཚོ་ཡང་མང་པོ་ཡིན་ཡིན་ལབ་ཀྱི་ཡོད་རེད་བ། བྱས་ཙང་ཤེས་རབ་རྣོན་པོ་རེད། ཤེས་རབ་རྣོན་པོ་ཅན། ཤེས་རབ་ཉོན་མོངས་ཅན་རེད། བྱས་ཙང་ཚན་རིག་སྤྱིར་བཏང་བྱས་ན་ཚན་རིག་དེ་དང་ཚུལ་ཁྲིམས་འབྲེལ་བ་ཡོད་མ་རེད། རེད་བ། དེ་སྐྱོན་ཆེན་པོ་རེད། ཉེན་ཁ་ཆེན་པོ་ཡོད་རེད། ཉེན་ཁ་ཆེན་པོ་ཡོད་རེད། ཨ་ནི་ངའི་སེ་ཀེན་ལ་སི་ཊི་དྲི་བ་འདི་དྲི་བ་ཐ་མ་དེ་ད་ལྟ་ད་དགོན་སྡེ་ཁག་ད་ལྟ་ང་ཚོ་དགེ་འདུན་པ་ཚོས་ཀྱི་ཚན་རིག་སློབ་སྦྱོང་བྱེད་པའི་སྐབས་སུ་ལ་ད་ཚན་རིག་སློབ་ཚན་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་ཚང་མ་སྦྱང་ཐུབ་ཡ་ཡོད་མ་རེད་བ། ཡོད་མ་རེད། བྱས་ཙང་ད་ནང་པ་ཅིག་ཡིན་པའི་གི་ཆ་ནས། ལྷག་པར་དུ་ནང་པའི་གི་དགེ་འདུན་པ་ཅིག་ཡིན་པའི་ཆ་ནས་ད་དགེ་འདུན་ཕོ་མོ་སུ་ཡིན་པའི་ན་ཡིན་པའི་ཆ་ནས་སོ་སོ་ད་ཚན་རིག་སློབ་ཚན་སྦྱང་བའི་སྐབས་སུ་ལ་སྦྱང་དགོས་ཡ་སློབ་ཚན་གལ་ཆེ་ཤོས་འོ་འདི་ག་རེ་ཡིན་ན་འདི་ཁྱེད་རང་དགོངས་ཚུལ་ག་རེ་ཡིན། ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་དགེ་འདུན་པ་ཡིན་ན་འོ་ན་ཁྱེད་རང་དེ་དགེ་འདུན་པ་ཆགས་ཡ་གི་རྒྱུ་མཚན་ག་རེ་ཡོད་རེད། ལས་ཀ་གཞན་ན་མེད་པ་རེད། འོ་ན་དེ་དངོས་གནས་དྲང་གནས་ངེས་འབྱུང་ཡོད་པས། འོ་ན་དེ་ག་སྤེ་ལས་ཀ་བཟོ་ཆེད་རེད་པས། ཀུན་སློང་རྣམ་པ་སྣ་ཚོགས་སྐྱེ་ཡོད་རེད་བ། ཡིན་ནའི་དགེ་འདུན་པ་མཚན་ཉིད་ལྡན་པ་ཡིན་ན། ཨེ་ནས་འཁོར་བ་ལས་ངེས་པར་འབྱུང་བས་ན། ད་ངེས་འབྱུང་སྐྱེ་ཡོད་རེད་བ། འཁོར་བ་ལ་ཡིད་སྐྱོ། ཨེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་ཡང་དགའ་བ་སྐྱེ། དེ་ནས་དེའི་ཆ་ནས་ཨེ་ནས་སློབ་སྦྱོང་ཡག་པོ་བྱས། ཨེ་ནས་ཐོས་བསམ་སྒོམ་གསུམ་ཆ་ཚང་སྐྱེ་དགོས་རེད་བ། ད་དེ་ཡིན་ན། ད་རང་དོན་དང་གཞན་དོན་གཉིས་ཡོད་རེད་བ། ངས་བྱས་ན་ད་དངོས་གནས་ཁ་ནས་གཅིག་ཟེར་ན་ངའི་སྐད་ཆ་དེ་ཡག་པོ་མི་འདུག་ཡིན་ནའི་འདི་ངས་སྐད་ཆ་བདེན་པ་ཞུ་གི་ཡོད། ང་རང་གི་བསམ་བློ་གང་ཡོད་པ་དེ་གསལ་པོ་ཞུ་གི་ཡོད། ངས་བྱས་ན་དགེ་འདུན་པ་དེ་དངོས་གནས་དྲང་གནས་ངེས་འབྱུང་ཡོད་ན། ཨེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དེ་དངོས་གནས་དྲང་གནས་མོས་པ་དང་བརྩོན་འགྲུས་དང་དད་པ་ཤུགས་ཆེན་པོ་ཡོད་ན། རང་དོན་ལ། ཚན་རིག་དེ་ཚན་རིག་སློབ་སྦྱོང་བྱེད་ཀྱི་ཡིན་ན་ཕན་ཐོགས་ཅི་ཡང་མི་འདུག་ཕན་ཐོགས་ཁ་ཁེ་ཐོན་གི་མི་འདུག་དཔེར་ན་དེའི་ཀླད་པའི་ཚན་རིག་ཡིན་ན་ཚ་ཁོ་དངོས་ཁམས་རིག་དེ་ཨེ་ནས་ག་རེ་ཡིན་ན་ངས་ཕན་ཐོགས་ཁ་ཁེ་ཐོན་གི་མི་འདུག་སྐར་མ་གཅིག་སློབ་སྦྱོང་བྱས་ན་ཡང་དུས་ཚོད་འཕྲོ་བརླག་རེད། རང་དོན་ཡིན་ན་རེད་བ། ད་དགེ་འདུན་པ་དེ་ཡང་ལ་ངེས་འབྱུང་མེད། ཐར་པ་ལ་ཞེ་དྲག་དོན་གཉེར་བསམ་བློ་མ་འཁོར། ཨེ་ནས་ད་གཅིག་བྱེད་དགོས་ཀྱི་འདུག་ན། དེ་ནས་མཚན་ཉིད་དྲངས་ནས་འགྲིག་གི་རེད་བ། ཡིན་ན་ཡང་ང་ཚོས་ད་ཐེག་པ་ཆེན་པོའི་ལམ་འགྲོ་གི་ཡོད་རེད་བ། བྱས་ཙང་རང་དོན་ཁོ་ན་བསམ་བློ་བཏང་གི་ཡིན་ན་ཡང་འདི་བྱང་ཆུབ་སེམས་དཔའི་ད་འགལ་ཟླ་རེད་བ། བྱས་ཙང་གཞན་དོན་ལ་ད་ང་ཚོའི་དུས་རབས་21་པ་རེད་བ། ཨེ་ནས་འཛམ་བུ་གླིང་ལ་རྒྱ་ནག་ཡིན་ན་རེད། བོད་རེད། རྒྱ་གར་ནུབ་ཕྱོགས་ག་བ་ཡིན་ན་ཚན་རིག་དེ་ཞེ་དྲག་ཤུགས་ཆེན་པོ་ཡོད་རེད། དཔེ་མེད་ཤུགས་ཆེན་པོ་ཡོད་རེད། ཨ་ནི་ག་རེ་ཟེར་ཆོས་ལུགས་ཟེར་ན་religion གང་ལ་ཡང་ལ་ཡིད་ཆེས་རྩ་ནས་མེད། ཨ་ནི་ཚན་རིག་ཁོ་ན་ལ་དད་པ་ཡོད། འོ་ན་ཨ་ནི་ང་ཚོ་སྤྱི་ཚོགས་དེང་སང་གི་སྤྱི་ཚོགས་འདི་ལ་ཨ་ནི་མི་གཞན་དག་ལ་དཔེར་ན་ག་རེ་གཞན་དོན་ལ་བསམ་བློ་བཏང་ནས་འོ་ན་ནང་པའི་ཆོས་བཤད། ཨ་ནི་ཚན་རིག་ཁྱོན་ནས་ཧ་མ་གོ་ན། དེ་ནས་སོ་སོའི་སྐད་ཆ་བཤད་སྟངས་ཚན་རིག་ཁྱོན་ནས་ཧ་མ་གོ་ན། ག་སྤེ་ནང་པའི་གཞུང་སློབ་དཔོན་དབྱིག་གཉེན་ཨ་བྷི་དྷརྨ་ཀོ་ཤ་ཡོད་རེད་བ། མངོན་པའི་མཛོད་ལ་སོགས་པ་རྗེས་མེད་ཅིག་བཤད་ཀྱི་ཡིན་ན། ཨ་ཙི་དེ་ནས་མི་གཞན་ལ་ཡང་དད་པ་ཤོར་འགྲོ་གི་རེད། དད་པ་ཤོར་གི་རེད། འོ་ན་འཛམ་གླིང་ཧ་ལམ་སླེབས་རེད། སླེབས་རེད། ཨེ་ནས་ཉི་མ་དང་ཟླ་བ་ཧ་ལམ་དེ་ཐག་རིང་པོ་གཅིག་པ་རེད་བ། ཨེ་ནས་ཉི་མ་ཁོ་རང་གི་འོད་ཤར་གི་ཡོད་རེད་བ། ཨེ་ནས་དེ་ལ་སོགས་པ་ཨ་ཙི་ད། དངོས་གནས་དྲང་གནས་དེ་ཕྲུ་གུ་སྐད་ཆ་བཤད་སྟངས་སོ་རེད་བསམ་གྱི་ཡོད་རེད། ཨ་ནི་དེ་ཡང་དངོས་གནས་རྣམ་རྟོག་རེད། ཆོས་ལུགས་གཞན་ནང་བཞིན་རྣམ་རྟོག་རེད། ད་ག་སྤེ་རྣམ་རྟོག་དེ་ཆོས་ར་religion ཨ་ནི་རྨོངས་དད་རང་རེད། ཨ་ནི་མི་མང་པོ་ཡང་ད་དེ་དངོས་གནས་ནང་པའི་ཆོས་དེ་ཡང་ཆོས་ལུགས་གཞན་ནང་བཞིན་དངོས་གནས་དེ་ག་ས་རེད། རྨོངས་དད་རེད། བྱས་ཙང་དེའི་ཆ་ནས་གཞན་དོན་ལ་བསམ་བློ་བཏང་གི་ཡིན་ན། དེ་ནས་དེ་physics སློབ་སྦྱོང་བྱས་ན་དམིགས་བསལ་quantum mechanics སློབ་སྦྱོང་བྱས་ན་ད་དེ་དངོས་གནས་དྲང་གནས་དབུ་མའི་ལྟ་བ་དང་འབྲེལ་བ་ཡོད་རེད། ཨན་ཐོན་ས་ནེ་དེ་ལ་སོགས་པའི་ཚན་རིག་པ་སྐད་གྲགས་ཆེན་པོ་ཚད་མཐོ་པོ་ཡང་མང་པོ་འོ་ཙི། ད་ངས་དངོས་གནས་དབུ་མའི་ལྟ་བ་ལ་ཅིག་ཡོད་རེད། ཁོང་ཚོ་ཧ་གོ་ཡོད་རེད། ཨེ་ནས་ཀླད་པའི་དེ་neuroscience ད་neuroscience དེ་སློབ་སྦྱོང་བྱེད་ཀྱི་ཡིན་ན། དེ་ལ་ཡོན་ཏན་དང་སྐྱོན་གཉིས་ཀ། ཡོན་ཏན་ཟེར་ན་ཡང་ཀླད་པའི་རྣམ་གཞག་སྤུས་དག་པོ་ཞིག་འདུག་ཡིན་ནའང་དེ་གང་ལ་ཡང་དོ་དྲགས་པའི་སྐྱོན་མང་པོ་ཞིག་ཡོད་རེད། དེ་སློབ་སྦྱོང་བྱས་ན་མ་གཏོགས་ཧ་གོ་མ་རེད། ངས་སློབ་སྦྱོང་མང་པོ་བྱས་པ་ཡིན། བྱས་ཙང་ངས་ག་རེ་ཟ་neuroscience གང་དང་གང་ཐུག་གི་ཡིན་ན། ང་གིས་རྩོད་པ་རྒྱག་པ་ཡིན་ན། ང་རྩོད་པ་ཤོར་གི་ད་ག་རེ་ཟ་མ་ནས་དངངས་སྐྲག་མེད། ང་སྤོབས་པ་ཞེ་པོ་ཞིག་ཡོད། ཁྱེད་རང་འདི་ནང་པའི་ཆོས་བཀའ་ཐུབ་ཀྱི་མ་རེད། ད་འདི་རྩོད་པ་རྒྱག་ཨ། ངས་ལན་རྒྱག་གོ། ཨ་ནི་ག་འདྲ་ག་འདྲ་ཆགས་ཡོང་ཡིན་ང་ཚོ་ཧ་གོ་གི་རེད། བྱས་ཙང་ང་སྤོབས་པ་ཞེ་པོ་ཞིག་ཡོད། ཡིན་ནའི་སློབ་སྦྱོང་མང་པོ་བྱས་པ་ལ་བརྟེན་ནས་ད་ག་སྤེ་ནང་པའི་ཆོས་ལ་དད་པ་ཤར་དེ་མ་རེད། ངས་སློབ་སྦྱོང་མང་པོ་བྱས་པ་ཡིན། ཁོང་ཚོའི་ལྟ་བ་མང་པོ་ཉན། མང་པོ་བརྟག་དཔྱད་བྱས། ཨ་ཙི། ཀླད་པའི་ཚན་རིག་ཁོ་རང་ཡག་པོ་ཞེ་པོ་འདུག་ཡིན་ནའི་དེ་དང་འབྲེལ་བའི་ཀླད་པ་ལས་ལོགས་སུ་སེམས་ལ་སོགས་པའི་རྣམ་རྟོག་རང་སྒྲོ་བཏགས་པའི་སྐྱོན་ཞེ་པོ་ཞིག་ཡོད་རེད། དེ་ཡང་གསལ་པོ་བརྟག་དཔྱད་ག་རེ་ཟ། བརྟག་དཔྱད་བྱས་ན། བརྟག་དཔྱད་བཏང་ན། ཨ་ནི་ཡིན་ན་ཡང་སློབ་སྦྱོང་བྱེད་དགོས་རེད། གཞན་ཁོང་ཚོ་ཡང་སྤོབས་པ་ཞེ་པོ་ཞིག་ཡོད་རེད་བ། ཨ་ནི་ཨོ་ཁྱེད་རང་ཚོ་བོད་པ་ཨ་ནི་ནང་པ་ཁྱེད་རང་ཚོ་ཡང་ཁྱེད་རང་ཚོའི་ཀླད་པའི་རྣམ་གཞག་ཤེས་ཀྱི་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་ཡང་གང་གི་ན་ཨ་ནི་ང་ཚོ་ལན་རྒྱག་ཡ་མི་འདུག་སློབ་སྦྱོང་བྱས་ཡིན་ན་ཨ་ནི་ང་ཚོ་ལན་རྒྱག་ཐུབ་ཀྱི་རེད། རེད་བ། བྱས་ཙང་དེའི་ཆ་ནས་physics ཡག་པོ་ཡོད་རེད།